ལུས་ལ་ན་ཚ་མེད་པ། སེམས་ལ་སྡུག་བསྔལ་མེད་པ། ཚེ་ལ་བར་ཆད་མེད་པ་ཤོག་ཁ་དྲོ་རྒྱུ་ཆོས། བཀྲ་ཤིས་རྒྱུ་ཆོས། དོན་འགྲུབ་དགོས་རྒྱུ་ཆོས། ཡག་ཤོས་ཡག་ཤོས་ཡག་ཤོས། ངོ་མ་དངོས་པོ་ཁྲ་ཆེ་གི་ཚང་མ་ཐམས་ཅད་ད་ད་སོ་འདི་ཁ་ལ་ལྕགས་ཁྲ་འདི་ཁ་ལ་རྒྱ་རུ་ཅིག་གོ་ལྕགས་ཁྲ་འདི་ཁ་ལ། ཨ་རོ། 什么？ ངོ་མི་ཚ་དུ་ཡིན་ངོ་། ལྷ་སའི་ཇོ། སྐད་ཆ་དྲང་པ་ཡིན། ངོ་མི་ཚ། ཅི་ངོ་ཚ་ང་། ད་སོ་ཁྱོད་ལ་ལྟ་དགོས་ཡོད་ཟེར་དུ་ད་ལྟ་དགོས་ཐེངས་ཀྱི་རེད་དེ་ད་འོང་། ཧྥ་ཧྲི་གི་ངས་སྐད་ཆ་དྲང་པ་ཡིན། ད་ལྟ་དགོས་ཐེངས་ཀྱི་རེད་ཚར་རེད་ཨ་ནི་ཅི་ཏོ་ཤེས་ཡོད་མ་རེད། བང་ཡིག་དེ་ལ་རྐང་གྲངས་མང་ཙམ་རྒྱག་བང་ཨ་དེ་ལ་རྐང་གྲངས་མང་ཙམ་རྒྱག་ཁ་དྲོ་རྒྱུ་རྣམ་པ། ཐེངས་ཀྱི་རེད་ཚར་རེད་འཇའ་པོ། ཁ་རོ་མ་རྒྱག་ན་འདྲ་ཅི་བསམ་འོང་དུ་དེ་ཁ་རོ་ས་རྒྱག་རྡོ་རྒྱག་འདྲ་བཟོ་དཀའ་ཡ་དེ་ཐེངས་ཀྱི་དེ་མ་རེད། པ་ཧྲི་བསྡད་དེ་གི་ཁོ་ཚོ་ས། ས་ཧྲི་ཅིག་ཏུ་བསྡད། བསྡད་དེ་གི་ད་ཁོ་ཐེངས་གཅིག་མ་རེད་ཁྱི་རེད། ད་32་32་ཀི་རོ་ལ་ཏིས་ཀྱི་ཡོད་དོ་དེ་དེ་པ་ཧྲི་ཐ་མ་ཉོ་ས་ཡོད་ས་དེ་འདི་མེ་མེ་བཟོས་རྒྱག་ས་ཡོད་ས་ཡོད། ཚེ་རིང་དགོས་རྒྱུ་བུ་དེ་འདི་ཤ་ཚང་། ཧྥ་ཧྲི་ཅིག་ཏུ་ཀོ་མོ་ཏིས་ཀུན་ཕ་ཀུ་མོ་རེད་མི་ཚོ་ཁོ་ལ་ཐ་མ་ཉོ་ས་མེ་མེ་རེད་འདི་རེད་གོ། ཁ་གཏོང་ཁ་གཏོང་། ཁོ་གཏོང་བཟོ་ན་འདྲ་མ་བཟོ་ན་འདྲ་དེ་ཐ་མ་ཉོ་ས་མེ་མེ་རེད། ཕོ་དཔེ་བཟོ་ས་ཅིག་ཡོད་སྲིད་མིན་གི། དེ་ན་ཁྱོད་ལ་བང་ཡིག་ལོ་ད་བསྡད་བསྡད་ཡོད་གི་ཁྱོད་སེམས་པོ་ཁང་པ་ཧན་སི་བཙལ་ཡོད་ན་ང་ཧྥང་ཡོད་དེ་ཧྥང་ཤིན་ལ་ཟེར་རེད་གི་ད་སོང་། ཁྱོད་རོ་ནང་ན་ཚོ་ས་གི་ཧྥང་ཤིན་ག་རེད་དེ་ད། ཁང་པ་ཧན་དུ་ཆུང་གཉིས་ཀྱི་དེ་ཕ་ཁུ་སུ་ཀོ་དེ་ད། ཧྥ་ཧྲི་ཁུ་སུ། ཅི་ཟེར་ག་ར་རེད་ང་གི་ལྟ་དགོས་ལྟ་ཆེན་མེད་འདུག་ཡི་སྐབས་སུ་ལ་ཚོད་མ་གི་བ་དུ། ཧ་ལང་ཅི་ས་རྒྱ་སང་གི་སང་སང་འདྲ་ཅི་ང་ལ་བཟོ་ག་ཞིག་སྔ་དྲོ་ཉི་མ་དེ་ཉིན་ལ་ཤར་ན་ཕྱི་དྲོ་ཉི་མ་དེ་སུ་ལ་ཤར་བ་རེད་ངས་ཁྱོད་ལ་བཟོ་མྱོང་། ན་ཤ་དྲིན་ཅན་ན་ཤ་ཧྥ་ཧྲི་ན་ཤ། བང་ཡིན་བང་དེ་ཚོ་ལ་བཀའ་འགྲོ་མང་ཙམ་རྒྱག་རོགས་གྱིས། ཁ་དྲོ་རྒྱུ་རྣམ་པ་ཚེ་རིང་དགོས་རྒྱུ་རྣམ་པ། ང་ལ་བཀའ་འགྲོ་རྒྱག་ཐུབ་ན་ངས་ཕི་དོང་ལེན་སྐྱིད་སྐུ་ཉིན་ལས་བཟོ་འོ་རེད། ང་ལ་རྒྱག་མ་ཐུབ་ཐུབ་ན་ཁྱི་མི་སྡུག་སྡུག་ཁྱོད་ཚོ་རྣམ་པ་གི་དེང་སང་ར་བཟོ་རོགས་བྱེད་ན། ད་ཅི་ཕྱིར་བཏང་ཧ་ལ་རྒྱག་འདུག་ཅི་སི་ཅི་ཡོད་དེ་ཁོ་ཕོ་པའི་བཟོ་མི་འོ་མིན་གི་ང་སྐར་མ་1000་ལྷག་ཙི་རེད་ཚ་དེ། དེ་ཅི་བཟོ་དགོས་ཅི་བཟོ་དགོས་དེ་ཅི་བཟོ་དགོས། ད་ཅི་བཟོ་དགོས་མ་ཟེར་ན། ད་བླ་ཁུ་ཚུ་བཟོ་མི་དགོས། ངས་ཁྱོད་ལ་སྐད་ཆ་ཐེངས་མ་ཁ་ཤས་ཙི་ཐེངས་མ་སོང་དྲི་འོང་། ཨོ་ཧྥ་ཧྲི་དྲི། ཁོ་ཁྱོད་ལ་བདེ་བ། གོ་མ་འདྲ། འགྲོ་བ་ཅིག་གོ་མ་འདྲ། ད་ཅི་རེད་འདྲ་ན་འདྲ་སྐད་མེད་དེ། ཡ་ཡ་ཡ་འགའ་རེ་ནས་ཉན་དེ་གི་ད། འགྲོ་བ་ཅིག་གོ་མ་འདྲ་གོ་མ་འདྲ་གོ་མ་འདྲ། ལྷ་སའི་ཇོ་གོ་མ་འདྲ་འགྲོ་མ་ཅིག་ཅི་ཅི་ཅི་ལ་འོ་ར་རེད་ད། འདྲ་འོ་ལ་མ་འདྲ་དེ་གི། སུ་རེད་ད་དེ། དེང་སང་ཇོ་རུ་ཅག་དེང་སང་དེ་གི་མོ་སི་སི་གི་ཁ་དྲོ་རྒྱུ་ཚེ་རིང་དགོས་ཀྱི་ཡོད་ཚང་མ་དང་གཅིག་གི་དེང་སང་དེ་མོ་སི་སི་གི་ཇོ་རུ་ཅག་དྲིན་ཅན་རྣམ་པ། དེང་སང་དེང་སང་དེང་སང་ཚོ་བའི་ལྟ་གི་ལྟ་ཅི་མི་དེང་སང་ཚོ་བའི་ཤ་ཁ་དྲོ་རྒྱུ་རྣམ་པ་བཀྲ་ཤིས་རྒྱུ་རྣམ་པ་དོན་འགྲུབ་དགོས་རྒྱུ་རྣམ་པ་ཚང་མའི་དེང་སང་དེ། ཕྱི་དྲག་བདག་ར་གོས་ཆེན་དེ་ཡུལ་དུ་མ་ཡིན། ཡུལ་ན་ནི་མདོ་སོགས་གྲྭ་པ་ར་གཙོ་ལ་ཡིན་ག་གཙོ་ལ་མིན། ཨ་ཡ་ང་ཕང་དེ་ན་ངས་མདོ་གྲྭ་པ་དེ་དང་དོ་མོ་གྲྭ་པ་གཉིས་ཀ་མཉམ་པོ། ད་སོ་མ་ཚོ་ད་སོ་མ་ཚོ། མི་འདའ་ཡང་ན་མི་འདའ་ཅི་ཟེར་གོ་དེ་ན། མི་འདའ་རྒྱ་གྲྭ་ཚོ། མདོ་ཆ་རྒྱུ་དེ་མི་ཚོ་ང་འགྲོ་ལེ་མེད་མདོ་མདོ་ཚོ་གོ་ཡ་ཕར་རོ་ཆོས་ཆོས་ཁ་རོ་ཅི་ཅི་ཆོས་ཤོག་ལོ་འདི་ཆོས་ན་ཨ་རོ་མི་མ་ཡང་ང་ཁྱོད་ཧོན་རེ་ར་ཁྱོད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 ་ཡེ་ཤེས་ནོ་ད་རེ་བུ་དུ་ཁྱོད་ལ་ཁྱོད་ཅི་སོང་མི་དགོས་ཅི་ཟེར་ཁྱོད་ཡོད་མ་རེད། ཁྱོད་དེ་སྔ་བ་དེ་འདྲ་རེད། ཡ་ཡིན་ནོ་ང་སྤོ་ཕྲུག་གཅིག་པོའི་སྐྱོན་ཡིན་ཟེར་ན་བཅོས་ཤིག་ན་ན་བཅོས་ཤིག་སྤོ་ཕྲུག་གཅིག་པོའི་ལྷ་སའི་སྐྱོན་ངས་དྲན་གོ་དེ་ཁྱོད་སྤོ་ཕྲུག་གཅིག་པོ་མི་དྲན་ནི་མི་ཚེ་ལ་སུ་སྐྱིད་དུ་དེ་འདྲ་འགྲོ་མ་མྱོང་གོ། དེ་ང་གྲྭ་པ་ཡ་ཆེ་སྤྲད་ཀྱི་གྲྭ་པ། བྲོས་མ་མྱོང་། ཁྱོད་བྲོས་ལེ་བྲོས་མ་མྱོང་ང་། འདྲ་ཡི་སྐད་འཇོག་དགོས་དང་ན་ཁྱེད་བཟོ་དགོས་དང་ན་བཟོ། ཨོ་ཧྥ་ཧྲི་བྲོས་མ་མྱོང་། དེ་འདྲ་ཡི་དུས་དེ་གི་ང་མདོང་ཐིག་ཧྲི་འཇོག་དུ་ད་ཁོ་དུ་ན། ཤེས་མ་ཤེས་མ་གོ། ཁྱོད་མ་རེད། ད་མདོ་སོ་ཁྱོད་སྐྲག་ད་དུ་ཤེས། ད་མདོ་སོ་སྐྲག་ད་ཁྱོད་ངས་ཁྱེད་ལ་ཕར་འགྲོ་འུ་འདྲ་ཅོ་མོ། ངས་ཁྱེད་ལ་ཕར་འགྲོ་མི་འདའ་རྒྱ་གྲྭ་ཙི་རྒྱ་གྲྭ་ཙི་ཕར་ཁྲིད་ནས་ཕར་གངས་ལྗོངས་ཡོད་ཤག་ཤག་འགྲོ་ཞིག་གི་མི་དགའ་དུ་ཁྱོད་དུ་ན་མི་འདའ་གཉིས་སོང་ཙང་སོང་ཞིག་ཙ་ད་དེ་ཁྱེད་ལ་འགྲོ་ཞིག་གི་དགའ་དུ། དཀོན་མཆོག་གསུམ། དེ་སྒོ་རྒྱག་ན་ང་ལ་ཕན་ཐོགས་ཆེ་གི་མི་འདུག་ཤེས་མོ་ཤེས་མོ་ཁོ་དེ་སྒོ་རྒྱག་མི་རྒྱག་ཤེས་མདོ་དབུས་ཁམས་གསུམ་གི་དེ་འདྲའི་བཟོ་འདི་རེད་ཁོ་དེ། ཅི་ཟེར་ག་ཡ་ར། དེ་མདོ་དབུས་ཁམས་གསུམ་མདོ་དབུས་ཁམས་གསུམ་འདྲ་མདོ་དབུས་འདྲ་དགོས་ཤིག་ཅི་ཟེར། གཙོ་ཁྲེན་ཧྥ་སི་ལྟོས་ཨ་ཀི། མོ་ཚོ་དེ་བ་ཧྲ། ཡ་གྲྭ་པ་གཞན་དག་ཆེ་སྤྲད་ཀྱི་ན་སྤྲད་ཤོག་ངས་ལས་འོང་ཡ་ཁྱི་བཟོ། མདོ་སོགས་དེ་ཡིན་ཧྥ་ཧྲི་ཡིན་ཕ་བུ་ལས་ནམ་མཁའི་བྱ་འཇང་ཆུ་ལས་ཁྱུ་ནོ་ཉ་ཧྥ་ཧྲི་དེ་ཏི་མེད། ཡ་དེ་ངས་ཕང་དེ་ན་མདོང་ཁྲམ་པ་དང་དོ་ནོ་ཁྲམ་པ་མཉམ་པོ་བཟོ་ཡ། ཁོ་ཡི། ན་ཤེས་གི་ན་ཤེས་མཉམ་པོ་བཟོ། ཡ་དེ་མ་མདོང་དེ་མ་ཚད་མདོང་ཁྲམ་པ་དེ་ངས་མདོང་ཁྲམ་པ་བཙོང་ཡ། ཨེ་ར། མདོ་སྒོ་ཁྲམ་པ་དེ་ངས་མདོ་སྒོ་ཁྲམ་པ་ནི་ཡིན་སུ་བཙོང་། དོ་ནོ་ཁྲམ་པ་དེ་ཡང་མདོང་དང་དོ་ནོ་གཉིས་ཀ་གཅིག་པ་སྤྲད་མ་ཡོང་ཡ་གཞན་པ་ཅིག་སྤྲད་མི་སོང་། ཝེ་ད་ཁྱོད་དེ་ན་ཁ་བདེ་པོ་ཤེས་མ་བ་ཁ་བདེ་པོ་ཤེས་མ་བ། ཁྱོད་ཡ་ད་ད་སོ་མདོ་སོ་ཅི་འདྲ་ཧུ་ར་ཧུ་ར་རེད། ཅི་ཧྲང་ཏོང་འདྲ་དེ་འདྲ་ཅི་པ་ཅི་པ་ཡེ་བཟོ་འོ་རེད་ཟེར་ཁྱོད་མགུ་རུ་པད་མ་འཇོན་ནས་ཤག་པས་ད་ཚོ། རེད་རེད། མདོང་དེ་ངས་བཙོང་ཡ་བཙོང་མི་བཙོང་ཁྱེད་ཚོ་ངས་མདོང་དེ་ངས་བཙོང་དེ་ནས་ཅིག་ཅིག་དེ་ཅི་ལ་ཅིག་ཤོག་ཁྱེད་ཚོ་གོ་དོ་ནོ་ཁྲ་པ་དེ་ལ་མེད་ཟེར་སྤྲོད་ཡ་མི་སྲིད། མདོང་དང་དོ་ནོ་གཉིས་ཀ་མང་པོ་ཅིག་བཙོང་དུས་དང་ང་སྒོ་འཇོན་ང་ཕན་ཐོགས་ཆེ་བར་སྒོ་འཇོན་ཡ། མདོང་སོ་ཁྲེན་པ་ལ་ཁུ་ཚི་ཤ་མ་སྐྱ་ང་དེ་རེད་ལེ། མ་ཡི་ངས་མདོང་གཅིག་བཙོ་བཙོ་ཡང་ཆོག་གི་རེད་མ་གཏོགས། དེ་གི་དེ་ཨ་ཉོ་གི་རྩེད་མོ་འདྲ་དེ་གི་སུ་སྐྱེ་ལེ་རེད་མ་རེད་གོ་ཆོག་ག་འགྲོ། དེ་ཅི་འདྲ་བཟོ་དགོས་རེད། ཆོག་གི་ཅི་ཅི་དང་དེ་ཅི་འདྲ་བཟོ་དགོས་རེད། ཨོ་ཅི་འདྲ་བཟོ་དགོས་རེད་འོ། ཕྱི་དྲོ་ཡར་ལངས་ཅི་ཅི་ཅི་དང་ཡ། ངས་བཟོ་ཆོག་ཆོག་འདི་ང་བཟོ་དགོས། དང་པོ། ཐོག་དང་པོ། དེ་ནས་ཕར་འགའ་འགའ་ལ་ཏིས་ཀྱི་བཟོ་འགའ་འགའ་བཟོ་བཟོ་འགའ་འགའ་ཀ་ཀ་འདི་དུ་བཟོ་བཟོ་འདི་དུ་བཟོ་དགོས། དེ་ཡོད་ན་མེད་ན་ག་ལེ་བྱས་ནས་འགེབས་དགོས། ག་ལེ་བྱས་ནས་སྨན་གཏོང་བཟོ་བྱས་ནས་འགེབས་དགོས་རེད་མ་གཏོགས་ཁྱོད་ཀྱི་འདྲ་དེ་ནས་འཐེན་གྲུ་རུ་ལ་གྲུ་རུ་ཁྱོད་སྒོར་མོ་ཟ་མི་དེ་ལས། བུ་ཟ་མི་ལས་འཕྲོ་གི་འགྲམ་པ་ཆ་གཅིག་དགོས་རེད་ད་ཆ་གཅིག་གོ་དེ། ངས་ཁྱོད་གཅིག་ལོག་དགོས་རེད། དངུལ་ཟ་ཟ་དུ་ཟ་ཆོག་རེད་དེ་དངུལ་བཟོ་ན་བཟོ་ལུགས་རྣམ། ཀུན་འདི་ན་གོ་གྲོ་འཇོག་འཇོག་དགོས་མེད་ཀྱི་རེད་ཚ་སུ་དེ་ནས་དེའི་དུས་ཚོད་དེ་ཁྱོད་ཅི་ལས་ཀིར་ད། སེམས་ཡ་དེ་འདི་སྒོ་སྦྱོར་ན་དེ་ཆི་ཟེར་དགོས་རེད། སྒོ་སྦྱོར་ཨ་འགྲོ་ད་སྒོ་འཕྲོ་ལ་གཏོང་དེ་མི་འཇོག་གི་མི་ཤེས་དེ་སྔ་བ་དེ་སྔ་བ་དེ་རྩེ་མ་བཅུ་བསམ་པའི་སྡེ་ཚན་སུ་སྐྱིད་མེད་གོ་དེ། སྟོད་མངའ་རིས་སྐོར་གསུམ་ལེན་མྱོང་། བར་དབུས་གཙང་རུ་བཞི་ལེན་མྱོང་། སྨད་མདོ་ཁམས་སྒང་དྲུག་ལེན་མྱོང་། སུ་རི་སུ། ཁྱོད་ཚོ་ཁྱོད་ལ་དེ་ན་གུས་གུས་ཁྱབ་པ་ཁམ་བུ་རྒྱ་ནོ་ཉི་དེ་སྐྱིད་མྱོང་རྒྱུ་མ་རེད་དྲན་འདུག་བོད་ཡིག་ཅིག་བཏགས་སུ་བྱུང་དེ་བྱུང་དེ་བུ་ཡང་ཀུན་ད་ཡིག་ཅིག་བཏགས་ཐག་པོ་ཚོ་ཕྲེང་བ་ཟེར། ད་དེ་ནས་ཕྲེང་བ་དེ་བཙོང་མ་དེ་ན་ཧྥ་ཧྲི་ཅིག་དེ་ཟེར་རྒྱུ་ཅིག་དེ་མེད་ཁོ་རེ། མདོ་སོ་ངས་མི་རོ་ལ་སྐྲག་ཐང་འཇོག་རྒྱུ་ཟིག་ཡིན། སྐྲག་ཐང་འཇོག་མི་དེ་ཚོ་ཁོ་རང་གི་ཤི་དེ་ཡོད་མ་རེད། ཁོ་རང་གི་སྤྲང་ཧོ་ལ་འོ་གནོད་ཤེས་ཡོད་ཀྱི་རེད། སྐྲག་ཐང་དུ་འཇོག་ཅི་རེད། ཁྱོད་དེ་ན་ཁྱོད་གང་ག་ལ་ཁ་བདེ་ལ་ལ་འདྲ་དེ་ཅི་ཡོད་རྒྱུ་ད་ཕེའོ་འཇོག་རྒྱུ་ད་ན་ཡང་ཧྲང་དུ་ཁྱོད་མོ་ཚུ་སྐར་མ་ཅིག་ཧྲང་རྒྱུ་མེད་ལི། མོ་ཁྲ་ཧྥ་བཙོ་ཤི་མི་ད་ཆི་ཆི་རེད་ད་ཉི་ཉི་རེད་ད་སུ་ཟ་ན་ཁར་ལ་ཧེ་ལ་ལ་ཧེ་ལ། ད་ཤེས་དེ་ཡིན་ཤ་ཤེས་དེ་ཡིན་ཤ་དེ་མོ་ཁྲ་ཧྥ་བཙོ་སེང་གི་ཅི་ད་དང་པོ། རོ་ན་ན་ཚ་ཚ་དེ་ཡིན། ཁྱོད་མོ་ཚོ་ཞིག་སང་ཅི་མེད་མི་འདུག་ཡོང་གི་ཡོང་གི་ངས་ཁྱོད་ཀྱིས་ཡ་ཡོང་གི་ཁྱོད་ཀྱི་པང་ཁྱོད་ཀྱི་ཅི་གོ་ན་ལེ་ཁམས་པ་ཨེ། ཁམས་པ་མི་ཁ་ཤས་ཡོད་རེད། ཨོ་ཡ་གླ་ཧུ་ཅོང་ཅོ་བཏང་ནི་མི་དེ་འདྲ་ཡོད་རེད། ཐུ་ཡ་ངས་ཁོང་ཚོ་མི་ཡ་ཆེ་མཐོང་ནི་མི་ཧ་གོ་དེ་ཁྱོད་གང་ག་ལེ་ཁམས་པ་གླ་རོ་འདྲ་ཁ་ཤས་ཡོད་རེད། དེ་ན་གླ་ཧུ་ཅོང་ཅོ་བཏང་ཕྱོགས་སོང་ང་དེ་ཚོ་ལ་ང་ཞེ་རྒྱོབ་ད་ཧ་གོ་དེ་ཞེ་རྒྱོབ་རྒྱོབ། དོན་དུ་མི་བརྒྱ་བརྒྱ་སྟོང་སྟོང་ད་དེ་མི་བསྟན་དོ་ལ་ཁ་ཤས་ཡིན་མ་མྱོང་། དོན་དུ་ཁ་ཤས་ཕེའོ་མོ་ཚེ་ཧྲང་གི་མ་ལེ་ན་མོ། དོན་དུ་གྲྭ་པ་ངས་བཙོག་ཡ་ངས་ཕང་དུ་ན་གྲྭ་པ་གཉིས་ཀ་མཉམ་པོ་བཙོག་ཡ། ཨ་ཚེ་བཙོག་ནི་གི་མི་ཆེ་ར་ང་ཚེ་བཙོག་མ་མྱོང་ཁྱོད་ནི་ཁྱོད་ར་མོ་ངས་བཙོག་ཡ། མགུར་རིན་པོ་ལ་ཚེ་བཙོག་ནི་ཧྥ་ཧྲི་མི་དང་ནང་བ་ཆོག་ནི་ང་ཡིད་ཆེས་མ་དེ། ཨ་དེ་ཁྱོད་ལས་ད་ཆེ་ཚེ་ང་ད་ག་ད་ནི་གི་རེད་ཡ། ཡ་ཁྱོད་ཡིད་བཞིན་ནོར་བུ་ཚེ་དེ། ན་ཤི་ན་ཤི་ཁྱོད་ཡིད་བཞིན་ནོར་བུ་དེ་འདྲའི་གམ་ཆོག་ད་ཁོ་ན་ཤེས་ནི་གོང་ཆེ་ར་ངས་བྱ་བ་མི་ན་ཡིན་ན་ཅི་ན་ཡིན་མིན་ན་ཤོད་རྒྱུ་པ་ཐོན་སོང་། ཅི་ཅི་རྫོང་དུ་ཇི་ཅན་ཇི་ཅན་པ་ཐ་ལ་ཧེ་སི། ཤེ། དེང་སང་འཇོག་རྒྱུ་དེང་སང་ཁྱོད་གཙོ་ལེ་ཡིན་ན་ཤེས་ལེ་ཡིན་ད་འོ་ཁྱོད་གི་འུ་རུ་ར་གི་ཤེས་ས་འོང་རེད་ག་ངས་ཁྱོད་གཙོ་བོ་ཟེར་བློ་མ་ཐོན་དེ་བོ་ལོ་བོ་ལོ་ཆེ་ལོ། བླ་མ་ཡིད་བཞིན་ནོར་བུ་ལ་ན་ཆི། བླ་མ་ཡིད་བཞིན་ནོར་བུ་ང་མཇལ་མ་མྱོང་དེ་ན་ཤེས་ལེ་མེད། འོ་ཡ་ངས་ཁྱོད་ལ་ཡ་ཁྱོད་བཅར་མི་ཁྱོད་ཧྥུན་སེན་རྣམ་པ་གི་བསྡུ་པ་དེ་ཁོ་ངས་བཙོང་ཡ། ངས་ཅི་འདྲའི་ཤེས་སི་ན་དེ་འདྲའི་བཙོང་རྒྱུ་ཡིན། ཅི་འདྲའི་ཤེས་སི་ན་ཅི་འདྲའི་ཤེས་ཀྱི་མེད་ཁྱོད་ད་སོང་ཁྱོད་གི་དེ་འདྲ་ད་སོང་ཅི་འདྲའི་ཤེས་སི་ན་འོ་ངས་དེ་འདྲའི་དེ་འདྲ་སི་མི་སི་བཟོ་ལ་མི་ཡ། བསྟན་འཛིན་བློ་བཟང་ཁ་གྲག་གི་སྐར་མ་100་མི་སྲིད་མེད་ལེ། སྐར་མ་100་དང་ཁྱོད་རང་བང་ཁ་ལ་མི་དེ་ཚོ་ཚུར་ཡོང་སྐར་མ་100་བཟོ་ཐུབ་མི་སྲིད་ང་ལ་ཕོ་བས་དང་མེད། ངས་ཀྱི་ཕུན་སུམ་ལ་ཁྱོད་རང་གི་ཅི་འདྲའི་ལས་དེ་ན་འོ་དེ་འདྲ་མི་སྲིད་མེད། ད་གང་ལྟར་ཁྱོད་ལ་ཕེའོ་100་ཡོད་ན་འདྲ་10་ཡོད་ན་འདྲ་ལྔ་ཡོད་ན་འདྲ་དྲུག་ཡོད་ན་འདྲ་གང་ལྟར་ཁྱོད་ཕམ་སོང་ན་ན་ཁྲལ་ཕ་ནས་ལས་དགོས་གོ། རེད་རེད་རེད། མདོ་ང་ཕམ་སོང་རེད། ངས་ཁྲལ་ཕ་མི་ལས་ཅི་ལས་བཟོ་འོང་ཁྱོད་ལོ་ནི་ཡིན་མོ། ངས་ཁྱོད་ལས་མ་དེ་ན་ཁྱོད་ཀྱི་ཕུན་སུམ་རྣམ་པ་སྡིག་པ་ཚང་མ་ངས་ཁོ་ཁྱོད་ལོ་ལ་མོ་དེ་ཆི་ལོ་གོ་ད་ལོ། ང་གི་མི་ལོ་6000་ཚོ་ལ་དར་ཆེ་གཏོང་ལེ་ཡིན། ཞི་མ་བྱ་ལེ་ཡིན། རྡོ་འོ་ལེ་ཡིན། དེ་གའི་གི་སྡུག་པ་ཧྥ་ཧྲི་ཚོ། ཨེ་ར་ཁོ་དགོས་གོ་ཁྲལ་ཕ་མ་བཙོང་ན། ཨོ་ཡ་ཨོ་ཡ་ཨོ་ཡ་ཁོ་ཡི། ཨོ་ཡ་བཙོ་ཚར་ལེ་རེད་ཡ་ཡ། ཨོ་ཁྲལ་ཕ་དེ་ལ་མེད་ཚོ་ཁྱོད་ང་བཀྲ་ཤིས་པ་དེ་ནས་དེ་ནས་དེ་ནས་བཀྲ་ཤིས་པ་ཐེངས་མ་ལྔ་མདོ་སོང་གི་ཆ་མ་25་དེ་འདི་90་དེ་འདི་ལུས་དུ་ཡོད་རེད་གོ་སི་ལེ། ཨ་རེད་རེད་རེད་ཡ་ཡ། ད་ནོ་ད་ནོ་ང་གཉིས་ཀྱིས་ནི་འཇོག་དགོས་ར། ང་གཉིས་འཇོག་ཡི་ཕང་དེ་ན་དེ་ནས་བཀྲ་ཤིས་པ་སྤྲད་རྒྱུ་རེད་ཨ་རེད། དུ་འཇོག་མ་མྱོང་དུ་ཨ་བོ་ཁྱོད་ཀྱི་རྒྱབ་ན་རེད་ཟེར་མི་ད། གཞན་དག་ཅིག་གིས་གཞན་དག་ཅིག་གཞན་དག་ཅིག་གཞན་དག་ཅིག་མི་མི་འདྲ་མི་གཞན་དག་དེ་འདྲ་ཅིག་ཞོ་ཤི་ཤི་འབྲུ་མ་ཅིག་ཞོ་ཤི་ཤི་འབྲུ་མ་ཅིག་ཇོ་རུ་ཅུ་ཅག་ཁྲ་ཧྲི་པའི་ཧྥ་ཧྲི་རེ་ལས་ཡོད། ཚེ་རིང་འོང་དུས་ཡག་ཤུ་ཤ་ཉེ་ཁ་དྲོ་ཅུ་ད་ཏིག་ལན་ཚ་དེ་ཁམས་པ་པད་མ། ཚེ་རིང་འོང་དུས་ཨ་བོ་ཚེ་རིང་དགོས་རྒྱུ་ལོ་100་དགོས་རྒྱུ་རི་ཆུ་རྒྱ་རོ་བཟོ་ཕོ་ལ་སོགས་དགོས་རྒྱུ་རི་ཆུ་རྒྱག་མ་ཐུབ་ཐུབ་ནའོ། རྨོ་རྗེས་ཀྱི་རྒྱ་རོ་བཟོ་ཁ་དྲོ་བཀྲ་ཤིས་ཤ་ཉེ་ཚེ་རིང་ལོ་100་ད་ད་སོང་ཅག་ཁྲ་རེད། ཁམས་པ་པད་མ་ཚེ་རིང་དབང་འདུས་ཀྱི་ཤེས་མཛད་ཧྲ། ཤེས་མཛད་ཧྲ་ཤེས་མཛད་ཧྲ། ད་འདི་སྐད་ན་ང་མོ་ལ་ཁྲལ་ཕ་གཉིས་ཧྥ་ཧྲི་ཡོད་རེད། མོ་ལ་ལྷ་སའི་ཇོ་ཁྲལ་ཕ་གཉིས་ཡོད་རེད། ད་འདི་སྐད་སོང་ན་ག་ཤེད་ཚེ་རིང་དབང་འདུས་ཀྱི་ཤེས་ཤེས་ཕོ་ལ་སོགས་དགོས་རྒྱུ་ཁྱོད་ཁ་དྲོ་བཀྲ་ཤིས། ད་ད་སོང་འདི་ག་ལ་སྦྱོར་རོགས་གྱིས། འདི་ག་ལ་སྦྱོར་རོགས་གྱིས། མི་རེ་རེ་ལ་རྨོ་རྗེས་རེ་རེ་ཟེར་ཏེ་ཧྲ་མོ་ཐུབ་ད་ད་སོང་འདི་ག་ལ་སྦྱོར་རོགས་གྱིས། དྲིན་ཆེན་རྣམ་པ་འདི་ག་ལ་སྦྱོར་རོགས་གྱིས། ད་སོང་འདི་ཚེ་རིང་དབང་འདུས་ཀྱི་པང་གི་མ་པའི་ཐོག་ལ་པའི་ཐོག་ལ་དབང་འདུས་ཀྱི་དབང་འདུས་ཀྱི་ཤ་ཉེ་ཁ་དྲོ་གྱིས་ཁྱོད། ད་སོང་འདི་ག་ལ་ཤུགས་ཀྱིས་སྟེར་རོགས་གྱིས་དོ། ད་ཁྱོད་མ་གཏོགས་ང་ལ་ཟེར་ས་རྫོགས་ས་སུ་སྐྱིད་ཡོད་མ་དེ་ཁ་དྲོ་གྱིས་ཁྱོད། འདི་ག་ལ་ཤུགས་ཀྱིས་སྦྱོར་རོགས་གྱིས་དོ། ཕོ་ལ་སོགས་དགོས་རྒྱུ་ཡག་ཤུ་ཤ་ཉེ་ཁ་དྲོ་བཀྲ་ཤིས། བསམ་པ་བཟང་པོ་ལ་བ་སྐྱེ་མེད་བཀའ་འགྲོ་ལ་བཀྲ་ཤིས་དགའ་བདེ་ལ་དོན་འགྲོ་ཁྱེད་སངས་རྒྱས་ས་གནས་ཐམས་ཅད་སྐྱེ་མེད་ཡེ་ཤེས་དུ་འགྲོ་འགྲོ་པ་ཤོག་ཨོ་རྒྱན་རིན་པོ་ཆེ་གི་ཁྲལ་ཕ་གཉིས་ཧྥ་ཧྲི་ཡོད་ད། ད་རེས་འདི་ཅི་སྐད་སོང་ན། ཚང་མ་ཐམས་ཅད་ཀྱི་མཉམ་གཅིག་ཏུ་ཤུགས་ཀྱིས་སྦྱོར་རོགས་གྱིས། ཕོ་ལ་སོགས་དགོས་རྒྱུ་ཚང་མ་ཐམས་ཅད་ཀྱི་ཚེ་རིང་དབང་འདུས་མཉམ་དུ་ན། ཚང་མ་ཐམས་ཅད་ཀྱི་ད་བ་ཡིན་མ་ཡིན། རྩིས་པ་འདྲ་ཡིན་ན་ད་རྩིས་མི་མ་ཞིག་བཞག་འདི་མི་བུ་ཅི་ཡོད་དེ་ལས་ཚེ་རིང་དབང་འདུས་ཟེར་འདི་བ་ཨ་ཤི་པ་ཅིག་གིས། དེ་འདི་ཁ་ལ་ཚང་མ་ཐམས་ཅད་ཀྱི་རྨོ་རྗེས་རེ་རེ་རྫ་རྡོ་ཆ་ངེ་ཆུང་ངེ་ཁྱེད་བཞག་ཐུབ་ན། ཚང་མ་ཐམས་ཅད་ཆེན་པོ་བཞག་ཐུབ་ན་འདྲ་ཆུང་ཆུང་བཞག་ཐུབ་ན་འདྲ་ཁ་དྲོ་གྱིས་རྣམ་པ། ཁྲལ་ཕ་བཀྲ་ཤིས་པ་ང་ཡོད་ཁུ་ཚུ་ཤ་མ་རྐྱང་ང་ལ་རྒྱུ་ཡོད་ང་འདི་སྐད་སོང་ན་ཧྥ་ཧྲི་ཡོད། ཡ་ལོ་ད་ཚེ་རིང་དགོས་རྒྱུ་ཡོད། ཚང་མ་ཐམས་ཅད་རི་ཆུ་ཅིག་གི་ཐུགས་ཐག་བཟོ་མི་ཐུབ་མི་ཚེ་གི་རྒྱ་རོ་བཟོ། ཨོ་ཕེའོ་500་ཙམ་གྱི་བཟོ་རོགས་བཟོ་ཁ་དྲོ་གྱིས་རྣམ་པ་ར་ཕེའོ་500་ཙམ་གྱི་མེའོ་29་ཙམ་གྱི་ཡོད་དེ་ཁ་དྲོ་གྱིས་བ་ཡིན་ལོ་ད་ཁྱོད། ཕོ་ལ་རི་རྒྱ་རྩེ་ནས་བཟོ་དགོས་རྒྱུ་ཁྱོད། ད་ད་སོང་འདི་ག་ལ་འདི་ག་ལ་ཅག་རེ་མི་སོ་ད་གི་ད་གྱི་མི་ད་སོང་འདི་ག་ལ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 ་སྐར་མ་26་མི་ཚེ་ཡོད་མ་རེད། ཐུགས་ཐག་རྒྱ་འོ་ན་ཉེན་ཁ་ཡོད། དྲིན་ཆེན་རྣམ་པ་ཐུགས་ཐག་རྒྱ་ཡི་ཉེན་ཁ་ཡོད། ཁ་དྲོ་གྱིས་རྣམ་པ་ཚང་མ་དང་ཤེས་མི་རེ་རེ་ཙ་ཤེས་མི་རེ་རེ་ཙ་ཕོ་ལ་སོགས་དགོས་རྒྱུ་རྣམ་པ་ཚང་མ་དང་མཉམ་གཅིག་ཏུ་ཤུགས་ཀྱིས་རྒྱ་ཕོ་ལ་རི་རྒྱ་རྩེ་ནས་སོགས་དགོས་རྒྱུ། ཨ་ངའི་སྒང་ནས་སོགས་འགྲོ་དགོས་རྒྱུ་ཚང་མ་ཐམས་ཅད་དེ་གི་མཉམ་གཅིག་ཏུ་ཤུགས་ཀྱིས་རྒྱའོ། ན་ཤ་ཤོག་ནི་མེད། ཁ་དྲོ་གྱིས་རྣམ་པ་ཚེ་རིང་དགོས་རྒྱུ་རྣམ་པ་བཀའ་དྲིན་ཆེ་དུ་ཐུགས་རྗེ་ཆེ། ཕོ་ལ་སོགས་དགོས་རྒྱུ་བང་ཡིན་བང་དེ་གི་ལ་བཀའ་འགྲོ་རེ་རེ་རྒྱ་རོ་ཅག་བཀའ་འགྲོ་རེ་རེ་ཡིན་ད་མིན་ད། ཁྲལ་ཕ་གཉིས་ཡོད་རེད་ད་ད་རེད། ཧྥ་ཧྲི་ཡོད་རེད། ཁྲལ་ཕ་དེ་གཙོ་མིན་གི་ད་ང་ཚོ་ཅག་རེ་མིན་ཡོངས་སུ་རྫོགས་པ་དེ་སྡུག་པ་ཉེས་པ་དང་ང་གི་སྡུག་པ་ཉེས་པ་དང་ཁུ་ཅག་བཟོ་ཚར་ལེ་རེད། ད་རེས་གཙོ་མ་འོང་ན། ད་རེས་འུ་རུ་འུ་ར་ཅི་བྱེད་འོང་ན་མི་རུང་ཚ་ཚ་ལེ་རེད། ལྷ་སའི་སྐྱོ་ཚ་ཚ་ལེ་རེད། འབེན་ཚ་ས་དང་ཅག་རེ་མིན། ངས་ཧྥང་ཏ་ཡ་བཟོ་བ། དེ་ཚ་འཇོག་ཨ་ཕ་ཚུ་རྒྱུན་ཀུ་རི་རེད། ཤེས་བྱ་ང་པང་ཡིན། ང་པང་ཇོ་ལོ་ཀོ་མ་ཀུ་ཅི་ང་དེ་ཚ་བཟོ་རོགས་ཅི་ད་དགེ་བ་རྒྱ་ར་མ་དེ་ཚ་ཡིན་ཤ། ཀུ་ཅི་ང་དེ་ཚ་རེ་རེ་བཟོ་རོགས་ཅི་ད། ཚོ་མ་ད་ཀྱི་ཀོན་ཀྲོ་རི་རྒྱ་རྒྱ་རོ་ཅ་འོང་འདི་ནི་ངས་ཕི་ཀོན་ཀྲོ་གི་བཟོ་ཡ་འདི་ཚུ་གཏོང་ལེན་གྱི་ཤེས་རོ་ཅ་ཕ་སོ་བུ་ཁ་དྲོ་ཆུ། དེ་ནས་འོ་ཅི་ཟེར་གི། ང་དེ་ཚ་རེ་རེ་བཟོ་རོགས་ཅི་ད་ཀུ་ཅི་ཀུ་ཅི། ཨ་ཅི་འདྲ་ཡག་མོ་འདི་འོ་ཁྱོད་ལ་པར་ཕེ་སི་འདྲ་དང་གཞན་དག་གི་ཅི་ཕན་ཐོགས་སང་གི་ན་ངས་ཁྱོད་ལ་ཕན་ཐོགས་ལས་ལས་ཀ་འདྲ་ཅི་ད་ན་འོ་ང་ལ་བཟོས་ཤོག་ཨ་གི་གི་དྲིན་ཆེན། ཧྥ་ཧྲི་བརྫུས་ཤོག་ད་ཁྲལ་ཕ་དེ་དེ་ཡག་པོ་ཅི་ལས་མེད་གི་ན་ཧྥ་ཧྲི་རྫོ་ཅི་ཅི་ཅི་མེད་གོ་དེ་ད་ཕ་སོང་། ངོས་ལ་སྐད་ཆ་དྲིས་ཟེར་ཡིན་དེ་ནས་ངས་བཟོ། སྐད་ཆ་དྲིས་ན་ང་རང་འདོད་པ་ཡོད་རེད། སྐད་ཆ་མ་དྲིས་ན་ང་རང་འདོད་པ་ཡོད་རེད། དང་པོ་སྔོན་ལ་ཁྱི་བཙོ་རྒྱུ་ན་ང་རང་ལས་ང་རང་ལོ་ཐོག་ལ་ཡོད་རེད། ང་ཁེ་འདིར་གོ་དེ་ཕ་སོང་། སྔོན་ལ་སྐད་ཆ་དྲིས་དེ་མ་དྲིས་དེ་ནས་འདྲི་ཡང་ཁྱེད་ཚོ་ཚོ་དེ་ཁ་སོང་། ཕ་སོང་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 ། དང་པོ་ང་རང་གི་གཅིག་གི་མཚང་ན་དེ་ཡོད། 南方ལ་རྙོག་དྲ་南方ཡི་རྙོག་དྲ་ཅི་ཚེ་发生ཡོད་ས་མིན་གོ། ཕི་ཁེ་ཁྱོད་ན་རྙོག་དྲ་མེད་ལི་ཕི་ཁེ་ཅི་ག་དོ་མོ་མི་འདྲ་བ་གང་ཞིག་དོ་མོ་མི་འདྲ་བ་གང་ཞིག་མདོ་སོགས་དེ་ཚོ་གང་ཞིག་མི་འདྲ་མི་ཅི་ཅི་མེད་འདི་པ་ཁོ་མེད་ང་གདོང་ནི་མི་དེ་གི་ཚེ་མི་ཚེ་འདི་ལ་གོན་མ་ཡིན། མདོ་སོགས་དེ་ཚོ་གང་ཞིག་ཟེར། མདོ་སོགས་དེ་ཚོ་གང་ཞིག་དེ་གི་མི་ཆོག་མདོ་ཀ་ཀང་དང་མདོ་ལ་མདོ། མདོ་སོགས་དེ་ཚོ་གང་ཞིག་དེ་གི་མི་ཆོག་དེ་གི་མི་ཆོག་མདོ་སོགས་དེ་གང་ཞིག་མདོ་སོགས་ལོ་ལོ་འདྲ་དེ་གང་ཞིག་ཟེར་ཡིན་གོ། གང་ཞིག་གང་ཞིག་གང་ཞིག་ཕ་སུ་གང་ཞིག་འཇོག་ལེ། དེ་འཕྲོ་ཚ་དེ་ཁོ། དེ་མ་གཏོགས་ཧྥ་ཧྲི་གི་ད་ཁྱོད་ལ་རྙོག་དྲ་ཨ་ནེ་ན་ཅིག་གྱོང་ཡེ་ཤེས་ནོར་བུ་ཡོད་རེད་གོ། ལོ་ལོ་དེ་མ་གཏོགས་ནང་ལ་གནས་ཅིག་གང་ཡོད་རེད་ཟེར་ནས། གནས་ཅིག་གང་ཡོད་རེད་ཟེར་ནས། བླ་མ་བཀའ་བརྒྱུད་གྲྭ་ཚང་ལ་ཧྥ་ཧྲི་ཚིག་བཙུགས་དགོས་གོ། དེ་གི་མི་ཆོག་དེ་གི་མི་ཆོག་དེ་ལོ་ལོ་ཚུགས་གོ་ཞིང་མདོ་སོགས་དེ་བཀྲུས་ཚར་ལ། དེ་སུ་ག་ངས་གོ་ར་གྲུ་དཀར་པོ་མོ་ཙི་འཇོག་ཤག་གྲུ་དཀར་པོ་མོ་ཙི་འཇོག་ཤག་ཚེ་རིང་དགོས་ཀྱི་རྣམ་པ་གྲུ་གྲུ་གྲུ་དེ་མོ་ཙི་འཇོག་ཤག་ད་སྒོ་ད་ཅེ་མེ་ཚོང་མ་ད་ཅེ་གེ་ན་སྒོ་མོ་ཧྲང་དེ་རིང་འཇང་མོ་ཁྲེ་ཧྥ་མ་བཙོང་ན་སྐྱག་གི་རི་བོ་ཟ་མི་དེ་ལས་འཕྲོ་གི་འགྲམ་པ་ཆ་གི་དགོས། ཁ་རོག་ལས་ལྷ་མོ་ཅིག་གི་ཟ་ཐུབ་མ་རེད། ཁྱོད་ཚོ་ཅིག་སོང་དུ་ཡ། ཉི་མ་གཅིག་ལ་ལས་ཀ་ལས་མི་ཅིག་སོང་དུ་ཨ་པོ་ཅིག་རྒྱག་ཡི་སོང་དུ་སྒོར་མོ་200ཙ་ཡོད་རེད། ས་བརྐོ་གི་རེད། རྡོ་སློང་གི་རེད། ཨོ། གནམ་ལ་འགྲོ་གི་རེད། ས་ལ་ལྡིང་གི་རེད། རི་ལ་འགྲོ་གི་རེད། ཐང་ལ་བདའ་གི་རེད། ཁ་རོག་གི་སྒོར་མོ་རག་མ་རེད། སྒོར་མོ་ཞུ་མ་རེད། རེད་དང་མ་རེད་སྦྱར་མེད། ཚང་མ་ཁ་ཅིག་ཕ་སོང་བ་འདི་ག་ལ་འདི་ག་ལ་དྲིན་ཆེན་ཚེ་རིང་དགོས་ཀྱི་ཡོད། ད་རེས་ཀྱི་རེད་ཕེ་བོ་ཤེས་མེད་ཀྱི་ཉིན་ཚེ་ཀྱི་མི་ཚོ་ཅི་དགོས་ཤི་མི་ཏའོ། རྒྱལ་བ་བང་ས་སྟག་གི་ཡིད་བཞིན་ནོར་གྱི་རྒྱབ་ཏུ་རི་རྒྱལ་ཁྲི་དབང་མ་གི་ཉིན་ཁྲི་དབང་མ་ཀརྨ་པ། ཁྲ་པ། ལྷ་ས་པ་ལོ་ཧྲང་ཏེ་ཨ་རོ། ཚ་ཚ་ཚ་ཐོ་ཐ་གི་ཐོ་ཐ་སི་ཐོ་ཐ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 ། བསྟན་འཛིན་རྒྱ་མཚོ་ཚིག་རྩུབ་ཨ་རོ། ནད་གདོན་ཅན་བར་ཆད་དང་པའི་ཚོགས་ཤོག་དྲི་ཚིག་གི་སྐུ་གསུང་ད་རེས། ནད་གདོན་ཅན་བར་ཆད་དང་པའི་ད་རེས། ད་སྲིད་སྐྱོང་གི་མི་ཁྱོད་འདྲ་ལ་ཁྱོད་ཁྱོད་ཁྱོད་འདྲ་བླ་མ་གི་ན་ངས་གྲི་པོ་བཟོ་བ་རེད་གོ་དེ། དཀོན་མཆོག་གསུམ་བཟོ་བ་རེད། ཁྱེད་ཀྱི་ཕ་ཁྲག་བདག་འགྲོ། ཁྱོད་ཕ་ཁྲག་ཆོད་དོ། ཕ་ཁྲག་ལས་མ་ཁྱོད་ཆོད་དོ། ཕ་ཁྲག་མི་གཏོང་སོང་། ཨོ། ད་ཁྱེད་ཚོ་ཁྱེད་ཏི་ཡི་པ་བཀྲ་ཤིས་བཟོ་པོ་ཡིན་ལ་ཏི་ཏི་ཡི་པ་ཡིན་ལ། ད་དཀོན་མཆོག་གསུམ་དང་། ཨོ་ཏི་ཡི་པ་འོ་ཡིན་ལོ་དྲིན་ཆེན། ཧྥ་ཧྲི་ཡིན་ལོ། ཏི་ཡ་པ་འོ་ང་ཡིན་མི་འདི་ང་རེད་གོ་ཏི། ཤེས་ཚད་ད། མི་མ་ལ་ས་མེད་པ་ཅིག་སོང་མེད། འདྲ་མ་རེད་འདྲ་མ་རེད་གོ་ཏི། འདྲ་མ་རེད། དཀོན་མཆོག་གསུམ་འདྲ་མ་རེད། གང་ཚེ་ཁྱེད་ཀྱི་ཁ་ཁ་སོ་སོ་རེད་གོ་ཏི། ཡ། སོ་ཤར་དྲི་ཚིག་གཉིས་ཟེར་ཁོང་ཤིག་སོང་ཟེར་ང་ཚོ་ཀོང་དེ་དུ་ཨུ་ཉིག་ཕོ་བའི་བཟོ་ཡིན་པ་དེ་གོ། ཡ། ད་དྲན་པ་གཙོ་བོ་དེ་སུ་རེད། ཟེར་ན་ཁྱོད་མི་ཁྱོད་མེད་ཕོ་བའི་འོ་ལི་མི་དག་ཟེར། ཁྱོད་བཟོ་ཡ་ཅི་རིགས་ཁྱོད་དྲན་པ། ཨ་ནི་མི་ཁྱོད་རེད་ཁྱོད་ཀྱི་དྲན་པ། ཨ་མེ་སོང་ཕོ་བའི་བཟོ་ཡ་ངས་དྲན་པ་གཙོ་ཡ། ཁྱོད་ཤ་ར་རེད། ཁྱོད་དྲན་པ། ཕོ་བའི་མེད་དུ་དྲན་པ་ཅིག་བཙལ་ཆོག་བཙལ་གི་མི་དགོས་རེད་སྐྱག་པ། ངས་དེ་མ་ཚང་ཚང་གི་གཏོང་ཡོད། ཞེས་ཡིད་བཞིན་ནོར་བུ་གཏོང་ས་མེད་ད། མ་ཆི། ཁྱེད་རང་ཁྱོད་དགོས་དེ་དང་ང་ཚིག་བྱུང་ཡ་དེ། ཡ། ཁྱོད་དྲན་པ་དེ་འདྲས། ཚོ་ཤོག་དྲི་ཙི་ལེ། སི་ན་མི་ན། ཀ་མ་སོང་། ཁྱོད་ཟེར། ཚོ་ཤོག་དྲི་ཙི་ལེ་འདི་འདི་ཅི་ངས་ཀྱི་ཁ། ཚོ་ཤོག་དྲི་ཙི། ཨོ། ཁི་སེ་དང་རྒྱ་ཅ་ཅི་ཡིན་རེད་འདུག་ཐི། ཧ་སི་ཁྱོད། ཕ་རོ་ཟ་ཚོ་ཤོག་དྲི་ཙི། ཅི་རེད་ད་ཁྱོད་ཧྲི་ལི་མེ་མེ། ཕེའུ་ཅུ་རེ་ཉལ་གྱི་ཀི་ཅི་ངོ་ཚ་མེད་རེད། ད་རུང་དྲག་པོ་ཡིན་ན་དྲག་དྲག་ཡིན་ན་ཅི་ཡིན་ཟེར་ཕ་དྲག་ལས་མ་དགོས་ད་ཁྱོད། ང་སེ་ཤིང་མི་རུ་མི་ཤིང་པོ་དྲག་ལ་མེད་ནི་ཡིད་བཞིན་ནོར་བུ་ཅི་མི་བླ་དེ་དེ་ལ་ད། ཅི་པོ་དྲག་དེ་མི་དྲག་ཕ་དྲག་ད་ད་ཤོག་ཅི་མ་ཅི་རེད་ཡིན་ད་རེད། ཉི་མ་རག་ས་ཤོག་ད་ད་ས་ད། ཕྱི་ནང་དགེ་རྒན། ངའི་ཕེ་བོ་བླ་མེད་ད་དཀོན་མཆོག་བླ་མེད་བཀོད་ཙ་ཨ་ཁོ་ཕུ་དང་ཁོ་ནི་མ་ཧྲང་། ཡིད་བཞིན་ནོར་བུ་ཟེར་མ་ལོ་ད་ཧྲང་ཅི་ནང་ལ། ཤིར་མིར་དུ་ད། ཧྲང་གི་ཟེར་ད་ཕུ་ཉི་མ་ཧྲང་ཟེར་ཏེ། ཡིད་བཞིན་ནོར་བུ་ཟེར་ཏེ། ཁོ་ཙ་ཨ་ཁ་ཁྲི་ལི་ཅེ་ཅེ་ཤེས་ཀྱི་རེད་པ། རུ་ད་ཁྱོད་ཕེ་བོ་དེ་ལ་ཤེས་དེ་མ་ཤེས་ཅི་དེ་མེད་ལ། སེ་རོགས་ཁྱོད་ངོ་གང་ཁྱོད་མདོ་མདོ་མདོ་རྒྱུ་སོགས་ཁྱོད་པོ་མདོ་མདོ་མདོ། མདོ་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 ཨ་སོ་ཡོད་དྲི་ཟེར་ན་ངོ་ཁྱོད་ལི་དབང་འདུས་ཀྱི་ཐག་སོང་ལི། ཀུན་ཤིང་དང་གསལ་དབང་ཁྱོད་དྲི་འབར་ཕར་ཟེར་ཞིག་དེ་ཅི་ཟེར་གི་ནང་དུ་ཉང་ཚན་ཀུན་ཉ། མདོ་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 ཤི་འདོ་བར་ཤོག་ཅི། འོ་ཡ་ཡ་ཡ་དྲི་ཅག་རེད་ཇོ་རམ་པོ་རེད་སོ་ཡོད་དྲི་ཟེར་ཡག་པང་ཐག་ཚོད་དོ་ཡ་ཡ་སོ་ཡོད་དྲི་ཟེར། སྐྱག་པ་བཟོ་བ། ཡིན་གྱིན་ནོ་ང་རི་རྒྱལ་ཕྲེང་བ་བཙལ་ཏེ་ཆུ་བཙལ་ཏེ་ཁྱོད་ཕ་རོ། ང་ཕྲེང་བ་གཉིས་བཙལ་འདུག་ཅི་རེད། ཡིད་བཞིན་ནོར་བུ་བཙལ་གྱི་མིན་ང་ཕྲེང་བ་གཉིས་གུ་རུ་རིན་པོ་བཙལ་གྱི་མིན། ཨོ་ཡ། ཅི་རེད་རི་རྒྱལ་གྱི་ང་ཕ་ཁྲག་མ་ཁྲག་དེ་ཕ་རོ་མ་རོ་རྐྱང་རྐྱང་དེ་ད་དུང་ཁྱོད་ཕྲེང་བ་ཅི་རེད་ཁྱོད་ཕ་རོ་བཟོ་བ་ཁྱོད། ཁོ་དང་ཉག་ཆོ་ཟེར་ཡ་ཀོང་དེ་ཀྱག་ཀྱག་ལེ་ལེ་ཡིན། དཀོན་མཆོག་གསུམ་ཡིན། དང་ཉག་དེ་འདི་ལས། ཁེ་ལི་ཕང་ལི་ཕོ་སུ་ལ་འོང་གི་ཡོད་རེད་ཀོ་དེ་ལྷ་སའི་སྐྱོ་ཡོད་རེད་ངས་འོང་ཀོང་ད་ངས་ཡ་ཡ་ཙ་ཙ་ཟེར། དེ་སི་ཀོང་ངས་འོང་ཕྲེང་བ་མོ་ཙོ་ལས་ལྷ་སའི་སྐྱོ་ང་ཅི་རྒྱུ་མ་དེ་ན་ཤེས་པ་ཕོ་དེ་མིན། གང་ལྟར་ངས་ད་སོང་ཡ་ཡ་ན་ཅི་བཟོ་ད་དེ་ནས་སེམས་ས་ནས་སད་དེ་ང་། གང་ལྟར་ང་རང་གི་སེམས་ནས་བསྡད་དེ། སྙིང་ནས་བཞུད་དེ། ཡ་ཁོང་ཅི། ནང་ཚན་ཀུན་ཉག་ཁྲོ་པ་ཚོ་མི་དགོས་ཀྱང་ཅི་ཐང་སུ་ང་སྤུ་ཡིན་ཡིན་ཡིན་ནམ་ཚ་སི་སི་བསྡད། ཡུལ་ས་མ་ཕ་དེ་ཉི་མ་ཐང་སོ། སྤུ་དང་སྤུ་ཡོད་སྤུ་དགོས་མི་ཚང་ད་རེས་ཡུལ་ན་བ་ག་གོ་ཆོད་མ་དེ། ཇོ་ཡིད་བཞིན་ནོར་བུ་ཁྱོད་མ་གྱིས། ད་རེས་མི་ཡ། ཨོ་ཡ། སོ་ཤོ་གྲི་ཙི་ལ་ངོ་བ་དེ་འདྲས་བྱེད་ན་ཆོས། རོ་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 ཅེ་ཚོ་དེ་མི་རྒྱ། མ་ང་སྐད་ཆ་དྲང་པོ་ཤོད་རྒྱུ། ཡ། མི་མ་ཡོང་བ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཕི་ཁེ་ལྗང་མདོག་རྒྱ་ཆེ་ལྗང་མདོག་མི་དང་ཐང་འཕེན་མ་ཡོང་བ་ང་ཕྲེང་བ་གཉིས་ཅི་ཏུ་བཙལ་དགོས་རི་རྒྱལ་གི་ཕ་རོ་མ་རོ་གྲ་མ་ཏིག་ཏིག་སྡུག་སྡུག་ནམ་ནམ་སེ་ཕ་ཁྲག་དང་ད་དུང་ང་ཕྲེང་བ་ཅི་རེད་འདུག་ཡ་ཡ། ཡིན་གྱི་ནོ་ངའི་སྐད་ཆ་ ཡོད་ཀྱི་མ་རེད་ཡོད་ཀྱི་མ་རེད་མཚན་གོང་ལ་ངས་བལྟས་ཁྱོད་ཆོག་ལ་ཧྲི་ལི་ཡོད་ན་གོ་ཅི། རི་རྒྱལ་འོ་རེ་སོང་བ་དེ་ལོ་ཕར་སེ་ཤི་ཁྱོད་ཡིན་གྱི་ནོར་རྒྱུ་ ཡ་ད་དེ་མེད་པའི་ཆ་ཡོད་ཚ་ལེར་ད་མང་པོ་ཤི་ཤི་སྟེ་རང་ཡོང་དེ་ཨ་ཤི་ཡོང་གི་ཤི་རྒྱག་མི་ད་རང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 ་རྒྱལ་དུ་ཁྲམ་པ་བསྟན་ཤོག་ཁྲམ་པ་ཁ་ཁ་ཁའི་ཁྲམ་པ་བསྟན་ཤོག་ཕ་སི་ཁྱོད་བསྟན་ཤོག་མང་པོ་ཁྲམ་པ་བསྟན་ཤོག་ད་རེད། ཉི་མ་དེ་ནི། དོན་དག་ཕུན་ས་ཁྱེད་རང་ཤི་ནས་ཁ་ཐུག་དོན་དག་ཕུན་ས། ད་གྲང་བ་འདི་ཡིད་བཞིན་ནོར་བུ་ང་ཡི་ཟ་ཁྲང་ལ་ཕེ་ད་ས་ཏོ་ཚོ་མེད་དེང་སང་འཇོག་ཤོག་ཁོས་ཚ་ཨ་ཁོ་དེ་མོ་སི་ཅིན་ཟེར་གྱི་མི་ད་ཡིད་བཞིན་ནོར་བུ་ དེ་ནས་ངས་མེད་པ་དེ་ཀྱི་འདུར་ཐུབ་མ་དེ་ན། ང་བཀྲ་ཤིས་བཟང་པོ་སེམས་ཁ་མི་བདེ་གོ་ཅི། ཡི་ཆུ་ཅི་ཅི། མེད་པ་དེ་ཀྱི་ཡ་ཁྲང་བ་ཏིང་ཁྲང་བ། ལེ་ལེ་ཛི་ཛི་འདྲ་ཡེ་ཅི། ཞོ་མི་ཅོ་ཡེ་ཞོ་མི་ཅོ་ཡེ། ཞོ་མི་ཅོ་ཡེ། མི་མི། ཨ་རོང་། ཁྱི་ཏེག་དང་རྐང་ཅོག་བསམ་པ་ཚེ་ཚེ། ད་ཁོར་ཆོས་གྲགས་ཁྲང་ཧྥ་ཏིང་ཤེས་མི་ད་ངས་ཏིང་གི་རེད། ཨོ་ངས་ཏིང་ཤེས་ངས་ཏིང་ཤེས། ཆོས་ཤོག་དྲི་ཚེ། དགོང་དག་ཕངས་སོང་ན་རེད་ལེ། སུ་ང་རུ་ཁས་དེ་ན་ཆོག་སོང་མི་བཞིན་ན་ཡ་ཆོག་སོང་ཁ་སྐྱེས་པ་ཡིན། ཡ། དུ་བ་ཡར་འཐེན་ཞིག་གི་མེ་མང་རི་རི་དེ་འདི་ཨེ་འདྲེ་ཡིན་ན་ཐེངས་མ་ལྔ་རེ་ལ་སི་ཁྱོད་ཚུགས་རི་ཡ་མ་རང་། ཡ་ཁའི་མེ་ཝན་ཏི། ཚང་མ་ཁྲང་པ་དེ་ཅི་ཤོད། དུ་བ་འཐེན་ཐོག་གི་མེ་དེ་འདི་མེ་མང་བུར་དེ་འདི་ཤ་ནང་ལ་གདོན་གྱི་འཛུལ་གྱི་ཡོད་རེད་ལ་སི་ཁྱོད་ང་རེད་ད། ཏུ་ཇོ་རིན་པོ་ཆེ་ཁོ་ནང་མི་ལ་ཧོ་ལྟ་རྒྱུ་དེ་ཚོ་རྒྱལ་ཁབ་ཀྱི་བདག་པོ་རྒྱག་ས་ང་འདི་འདྲ་གྲི་པོ་ནི་མེ་ཏོག་དེ་ཧེ་རྒྱལ་ཁབ་བདག་པོ་རྒྱན་ར་བི་ང་དེ་ཙེ་ཙེ་གྱི་མེད། ཇོ་རིན་པོ་ང་ཀྲུང་གོ་གུང་ཁྲན་ཏང་གི་མི་ཡོང་ང་རྒྱལ་ཁབ་ཁྲན་དུ་སོང་བའི་གོ་ཕ་ཁྲ་ཟ་ཏོ་ཏོ་ར་སྤང་ཟིན་མ་རེད་དེ་ཚོ་ཙེ་དགོས་ཡོང་ཕ་རོ་ ཅེ་དེ་རེ་འདྲ་གི་ཙེ་དེ་གྲུ་གྲུ་གྲུ་མོ་ཙི་གི་རྒྱ་རུ་རྒྱ། ད་མ་རེད་མ་རེད། དེ་རེད་ཏུ་ཏང་རུ་ ཡིད་བཞིན་ནོར་བུ་བཟང་འགྲོ་རྒྱུ་ཆུ་ཕ་ཁྲ་དག་གི་ཆུ། ཏུ་ཏང་རུ་ཏུ་ཏང་ཤོག་ཁ་ཁ་ཁ་མེ་ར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 ེ། ཨོ། མེ་ང་བསྟན་གྱི་ལི་བཟོས་ཤོག་ལྷ་སའི་ཁྱོད་སོ། ཡིད་བཞིན་ནོར་བུ་བཟོས་ཤོག་མེ་ང་བསྟན་གྱི་ལི་ཏུ་ཏང་རུ་ ཁྱོད་རྒྱ་གར་གུང་ཁྲན་ཏང་གི་མི་ཡིན་ན་ཁྱོད་ཀྱི་དེ་ན་རི་ས་ལྟ་ས་ཏུ་མི་དགོས་ཁྱོད་ཕར་ལ་དེ་ན་ཕར་སོ་རི་རྒྱུ་བསྟན་གྱི་ཡོད་ལི་ཆུ་ཏང་ཤོག་མ་རི་རྒྱུ་བསྟན་གྱི་ཡོད་ལི་ཐུག་ཆོག་གི་གི་རི། རི་རྒྱུ་བསྟན་གྱི་ཡོད་ལི་ ཏུ་ཏང་ཤོག་ཁྱོད་རང་ཁོ་དུ་མེ་ཏུ་གར་མ་མི་ར་རེ་རོ་དེ། ཀྲུ་ཀྲ་དེ་ར་ཟ་དེ་རོ་ག་རེ་རེད་དེ་རོ་ནང་ཤེལ་ཤ་ལ་ལང་སང་ཁྲག་དོན་ཐུབ་མ་ནང་ན་རེད་དེ་རོ། ཨོ་ཐ་མའི་མེ་ཐོག་རྒྱུ་ཟེར་ཐ་མ་དུ་མེ། ཨོ་ཡ། རྫི་ཕྲེང་བ་དེ་རྫི་མ་འོང་དུས་དེ་ཚེ་མི་ང་། ཁ་རོ་ཨུ་ཏོ་ཨུ་ཏོ། ཡ་ཡ་ད་ཁོ་གི་དེ་རྩེ་ཕེབས་མ་དེ་དཀོན་མཆོག་སོགས་རྩེ་ཕེབས་མ་དེ་གཞན་དག་དྲན་པ་ཞུ། ཁོ་གི་དེ་རྩེ་ཕེབས་མ། ཁོ་ཡ་ཁོ། ཁམས་པ་ཧན་ཙི་ཁེ། མ་ར་ཕར་རྒྱབ་ཚུར་རྒྱབ་ཁ་ང་རེ་ང་རེ་འགྲོ་ཤོག་ཡ། ཨོ་ཁོ་ཡི། ལྷ་སྲིད་ཁོ་ཡི། ལེ། སྡུག་མོ་ཁྱོད་ཀྱི་ངའི་ཨ་ཡ་མ་འོང་ན་ངས་གཞི་ནས་ས་ཁྱི་འདྲི་བཟུང་གི་ཡིན།